ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་19ཉིན་བརྙན་ཐུང་ནང་ལ་ཨ་ནི་གཏན་འཁེལ་ཆོག་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ཨ་རི་དང་ད་ག་ཟེར་དེ་ད་ཌེན་མཱག་གི་དེ་རེད། ད་ཅིག་ད་མངའ་ཁོངས་ལ་ཡོད་རྒྱུ་གི་ད་གྷི་རིན་ལན་ལ་ད་དེ་དང་ད་གླིང་ཕྲན་དེ་གཉིས་བར་ལ་ཨ་ནི་རྙོག་དྲ་ཞེ་པོ་ཅིག་གང་ལྟར་ཅིག་འགྲོ་ཡི་ཡོད་པ། ད་དེ་ཡང་དཔེར་ན་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ད་དེ་དང་ད་གླིང་ཕྲན་དེ་ཨ་ནི་ངེས་པར་དུ་ག་ལ་ད་ཅིག་ཨ་རིའི་མངའ་ཁོངས་ལ་དགོས་ཀྱི་ཡོད། དེ་རེད། གང་ལྟར་བས་ད་ཅིག་སྐད་ཆ་རྙོག་དྲ་ཚོ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཤད་ཡིན་པ། འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་གྷི་རིན་ལན་གཉིས་བར་གྱི་ག་ལ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་སྤྱིར་བཏང་ང་ཚོ་ག་ཟེར་ད་དེ་ད་རྙོག་དྲ་དེ་གྲོས་མོལ་གྱི་ལམ་ནས་ག་ལ་ད་ཅིག་སེལ་གྱི་ཆེད་དུ་ད་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་གྷི་རིན་ལན་གྱི་དེར་ད་ཅིག་ཕྱི་སྲིད་བཀའ་བློན་དང་ཨ་ནི་དེ་གི་མཉམ་དུ་ད་ག་ལ་ད་ཅིག་ཌེན་མཱག་གི་དེར་ད་ཅིག་ཕྱི་སྲིད་བཀའ་བློན་དེ་ཨ་ནི་ཨ་རི་ནང་ལ་ད་ཅིག་འགྲོ་ཡ་རོ། ཨ་ནི་ཨ་རི་ནང་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཨ་ནི་ཨ་རི་ཡང་དེར་ད་ཅིག་མཐོ་རིམ་དེར་ད་ཅིག་གོ་སྒྲིག་གལ་ཆེ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ཨ་ནི་ཨ་རི་དེར་ད་ཅིག་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་གཉིས་ཅིག་བཏང་ཅིག་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱས་རུ་བ། དེ་ན་གྲོས་བསྡུར་བྱས་ཡས་བ་ད་དེ་གང་ལྟར་དཀའ་ངལ་དེ་ཨ་ནི་གྲོས་བསྡུར་ལམ་ནས་གས་ད་ཅིག་སེལ་གས་ཐུབ་མི་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་ཅིག་གྲོས་བསྡུར་བྱེད་སྐབས་སུ་ག་ལ་གང་འཚམ་ཡག་པོ་སོགས་འགྲོ་ཡོད་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་ལྟར་བྱས་བྱས་རེད། དེ་ཡིན་ན་ད་གང་ལྟར་ག་ལ་ད་དེ་དེ་ད་རྙོག་དྲ་དེ་སླེབས་པའི་སྐབས་སུ་ཨ་ནི་ད་ཅིག་ཌེན་མཱག་ཡིན་ན་རེད། ཡང་མ་ག་ལ་ད་ཅིག་ཡུ་རོབ་དང་ཨ་ནི་ཨ་རི་གཉིས་བར་ལ་ག་ལ་ད་ཅིག་མ་མཐུན་པའི་གང་ལྟར་བས་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཞིག་འདུག་ད་དེ་དཀའ་ངལ་དེ་ད་རུང་གང་ལྟར་བས་ད་ཅིག་ལྷག་བསྡད་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲ་ཐོན་སོང་ང་། ད་དེ་དཀའ་ངལ་དེ་ག་རེ་ད་དེ་གང་ལྟར་ད་དེ་ད་ལྟ་གླིང་ཕྲན་དེ་ཨ་ནི་ཨ་རི་ལ་ཡིན་གཅིག་མཁན་ཅིག་དགོས་ཀྱི་འདུག་བ། ཨ་ནི་དེ་དགོས་ཡག་ཆེད་དུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཐབས་ཤེས་ག་རེ་ན་གང་ལྟར་ད་ཅིག་བེད་སྤྱོད་བྱེད་དེ་འདྲའི་གང་ལྟར་བས་ད་གནས་སྟངས་རེད་འདུག་བ། ད་ཐབས་ཤེས་ག་རེ་ལས་ཤུ་ལ་བས་དེ་ད་བས་མཐའ་མ་ད་འུ་ཐུག་ཨ་ནི་དྲག་པོ་ཡང་གང་ལྟར་བེད་སྤྱོད་བྱེད་དེ་འདྲའི་གི་ད་གནས་སྟངས་སླེབས་ཚར་འདུག་བ། འོ་དེ་འདྲ་སོང་ད་དེ་གང་ལྟར་ཁ་ལོ་དཀའ་ངལ་ཡང་དེ་གང་ལྟར་བས་ད་ཅིག་མ་མཐུན་པ་དེ་ད་དུང་ད་ག་རང་ལ་ལྷག་བསྡད་རེད་བ། འོ་དེ་འདྲ་སོང་ད་ཁ་སང་ག་ད་ཕི་ན་དེ་གྲོས་བསྡུར་བྱས་ཡོད་བ་ན་གང་ལྟར་ད་དེ་གི་གྲོས་བསྡུར་དེ་གི་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་གྷི་རིན་ལན་དེ་དྲག་པོའི་ཐོག་ནས་ཟ་ཡི་དེ་གང་ལྟར་ཉེན་ཁ་དེ་གང་ལྟར་བས་མེད་པ་བཟོ་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ནི་གང་ལྟར་དེ་ད་དེ་ད་ལྟ་གྲོས་བསྡུར་དེ་བྱས་ཚར་རེད་རྗེས་ནི་ཨ་ནི་ཨ་རི་ཡང་དེ་འདྲའི་རྣམ་འགྱུར་བསྟན་ར་དེ་ཙམ་མ་ཡིན་པ་གང་ལྟར་དེ་གི་རྣམ་འགྱུར་དེ་ལ་གཞིགས་པའི་ཨ་ནི་ཡུ་རོབ་ངོས་ནས་གང་ལྟར་བས་ད་ཅིག་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་བསྟན་རོ། ད་དེ་ག་རེ་བསྟན་རེད་ཟེར་ན་ནི་ཡུ་རོབ་ཀྱི་དམག་མི་ག་ལ་གང་འཚམ་ཅིག་གྷི་རིན་ལན་ལ་བཏང་ཡིན་པ། དེ་ཉིན་ད་ག་རང་བཏང་ཡིན་པ། ད་དེ་བཏང་ཡ་དེ་ག་རེ་ཟེར་ད་དེ་གང་ལྟར་གལ་སྲིད་ཨ་རི་ངོས་ནས་ཚུར་ད་ཅིག་ཁ་ལོ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་དམག་རྩིས་ཐོག་ནས་ཨ་ནི་དྲག་པོ་བེད་སྤྱོད་བྱས་ཡོད་ན་ཨ་ནི་ཡུ་རོབ་ངོས་ནས་དེ་ལ་ཕར་ལན་ཞིག་སྤྲད་ཆེད་དུ་ཨ་ནི་དམག་མི་བཏང་རོ། འོ་དེ་འདྲ་སོང་ད་དེ་ད་ལྟ་དམག་མི་བཏང་ཡ་སོང་འབྲེལ་བའི་ཐོག་ནས་ད་ཡང་ཁ་སང་ཚེས་པ་ཆེ་ད་17ཕར་དེ་ཚེས་17ཉིན་སོགས་ལ་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་གྷི་རིན་ལན་ཡིན་ན་རེད་ཁ་ལོ་ད་ཅིག་ཌེན་མཱག་ལ་དེར་ད་ཅིག་རྒྱབ་སྐྱོར་བྱེད་དེ་རེད། ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ག་ལ་གང་འཚམ་ཡོད་པ། དཔེར་ན་དེ་རྒྱལ་ཁབ་དེ་ཚོ་ཡིན་ནའི་ཨ་ནི་གྷི་རིན་ལན་ལ་དམག་མི་ཡང་བཏང་ཡིན་པ། འོ་དེར་སོང་དེ་ད་ལྟ་རྒྱལ་ཁབ་བརྒྱད་ཅིག་བརྒྱད་ལ་གང་ལྟར་ཨ་རི་ངོས་ནས་ཨ་ནི་དཔལ་འབྱོར་གྱི་ཁྲལ་རྒྱག་ག་ཡིན་མིན་དེ་འདྲའི་གསལ་བསྒྲགས་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་བྱས་སོང་ང་། ཨ་ནི་དེ་གི་ཁྲལ་དང་ཕལ་ཆེར་10%ཞིག་རྒྱག་ག་ཡིན་མིན་དེ་འདྲའི་གསལ་བསྒྲགས་བྱས་ཡིན་པ། དཔེར་ན་རྒྱལ་ཁབ་སུ་སུ་རྒྱག་ག་རེད་ཟེར་ན་དེ་དང་པོ་དེ་ལ་ཌེན་མཱག་དང་ཡིན་པ་རེད་བ། ཨ་ནི་དེ་གི་མཉམ་དུ་ཧན་ད་དབྱིན་ཇི། ཧྥ་རན་སི། འཇར་མ་ནི། ཧྥིན་ལན། སུའི་ཌེན། ནོར་ཝེ། ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་ག་ལ་ད་ཅིག་ཚོང་འབྲེལ་10%རྒྱག་ག་ཡིན་མིན་དེ་འདྲའི་གསལ་བསྒྲགས་བྱས་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟ་གསལ་བསྒྲགས་དེ་བྱས་ཚར་རེད་རྗེས་ད་ག་རང་ནས་ད་དེ་ད་ལྟ་ཁྲལ་རྒྱག་སོགས་ལ་ཨ་ནི་ཡུ་རོབ་ངོས་ནས་ལམ་སང་གང་ལྟར་བས་ད་ཅིག་ལན་ཞིག་སྤྲད་འདུག་ལན་དེ་ག་རེ་སྤྲད་ཤག་ལབ་ད་དེ་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ག་ལ་ད་ཅིག་ཨིན་ཇི་སྐད་མ་སོང་ན་Joint Declaration ལབ་རེད། ཡང་མ་ག་ལ་ད་ཅིག་མཉམ་རུབ་ཀྱི་ཐོག་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ད་དེ་བས་དེ་ཞེ་པོ་ཞིག་ནོར་རེད། ད་དེ་འདྲའི་གང་ལྟར་ཁྲལ་རྒྱག་ག་དེ་ག་ལ་ད་ཅིག་ད་ལྟ་ཨ་རི་དང་ཡུ་རོབ་གཉིས་བར་ལ་མཐུན་ཕྱོགས་ཀྱི་འབྲེལ་བ་ཞིག་ཡོད་རེད་བ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་Transatlantic Treaty ཡང་དེ་འདྲ་ཅིག་relationship ཅིག་ཡོད་རེད་བ། འོ་ད་དེ་ལ་གང་ལྟར་མ་བརྩི་བ་ཡང་དེ་ལ་རྦད་དེ་དོ་ཕོག་ཞེ་པོ་ཞིག་བཏང་ང་རེད་ལབ་དེ་འདྲའི་གང་ལྟར་ཁོང་ཚོས་བས་གསལ་བསྒྲགས་ཤིག་བྱས་སོང་ང་། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེའི་རྗེས་ད་ག་རང་ད་འདི་ཁ་སང་ཚེས་18ཉིན་སོགས་ལ་ཨ་ནི་ཡུ་རོབ་ངོས་ནས་ད་ཅིག་ཛ་དྲག་གི་ཚོགས་འདུ་ཚོགས་འདུག་ད་དེ་ཛ་དྲག་གི་ཚོགས་འདུ་ཚོགས་གས་ད་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་དང་པོ་དེ་ལ་གྷི་རིན་ལན་ཟ་ཡའི་ཆེད་དུ་དྲག་པོ་བེད་སྤྱོད་བྱེད་ཀྱི་ཉེན་ཁ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གྷི་རིན་ལན་དང་འབྲེལ་བ་ཡོད་རྒྱུ་རྒྱལ་ཁབ་ཚོ་ལ་དཔལ་འབྱོར་གྱི་ཁྲལ་བརྒྱབ་རོགས། དེར་སོང་ད་དེ་ཚོ་ལ་ཕར་ཡ་ལན་སྤྲད་ཡམ་དེ་ཚོ་ལ་ཕར་གང་ལྟར་ད་ཅིག་ཁས་ལེན་ཅིག་ལོག་ཡ་ཆེད་དུ་ཨ་ནི་ཁ་སང་ཚེས་ ནས་18ཉིན་ཚོ་ལ་ཨ་ནི་ཁོ་ཚོ་ངོས་ནས་ཛ་དྲག་གི་ཚོགས་འདུ་ཚོགས་འདུག་བ། འོ་ད་དེ་ཛ་དྲག་གི་ཚོགས་འདུ་ཚོགས་ཡ་ནང་ལ་ཨ་ནི་ཁོ་ཚོ་ངོས་ནས་ད་དང་པོ་དེ་ལ་གྲོས་བསྡུར་ག་རེ་བྱས། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཁོ་ཚོ་ལ་དཔལ་འབྱོར་ཁྲལ་10%རྒྱག་པ་ནང་ལྟར་དེ་ལ་ཕར་ད་ཁོ་ཚོ་གི་ཁྲལ་ག་ཚད་རྒྱག་ཡ་ཐབས་ཤེས་བྱེད་འདུག་ལབ་ན། ད་དེ་ད་གནས་ཚུལ་ཁ་ཤས་ལྟ་སྐབས་སུ་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་100གི་གང་ལྟར་ཡ་ད་ཅིག་ཁྲལ་རྒྱག་ཡ་དེ་འདྲའི་གང་ལྟར་ཁོ་ཚོ་སྐད་ཆ་དེ་འདྲ་བཤད་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་རྦད་དེ་དེ་ད་ཅིག་ཐག་བཅད་གལ་ཆེ་བོ་ཅིག་ག་རེ་བྱས་ཁོ་ཚོ་ཐབས་ཤེས་ད་དེ་དཔེར་ན་དེ་དང་པོ་ལབ་མཁན་སུ་རེད། ད་དེ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་ལབ་ཡི་འདུག་བ། ད་དེ་ག་ལ་རེད་ཟེར་ན་དེ་རེད་ཤག་ང་ཚོ་ད་དེ་གི་ཚིག་དེ་ཕལ་ཆེར་ཧྥ་རན་སི་ཚིག་འདྲ་དེ་འདྲ་འདྲ་ཡིན་ས་རེད། ཕལ་ཆེར་ག་རེ་ཟེར་ན་བ་ཟུ་ཀ་ལབ་མཁན་ཅིག་ལོ། ད་བ་ཟུ་ཀ་འདྲ་ཡིན་ས། ད་དེ་གང་ལྟར་ག་ལོ་ད་ཅིག་ལམ་པ་དེ་བེད་སྤྱད་ཡམ་དེ་གང་ལྟར་ཐབས་ཤེས་དེ་བེད་སྤྱད་བྱས་ཨ་ནི་ཨ་རི་ལ་ཕར་ཁས་ལེན་སྤྲད་འོ་འདུག་ལ། ད་གལ་སྲིད་དེ་གང་ལྟར་ཁོང་ཚོ་ཅིག་བེད་སྤྱད་བྱས་ན་ད་དེ་གང་ལྟར་ཚད་མཐོ་བོ་རེད་ལ། ད་དེ་ཕལ་ཆེར་སྔོན་མ་ཡུ་རོབ་ངོས་ནས་ཐེངས་མ་ཅིག་རྒྱ་ནག་ལ་ཡང་དེ་འདྲ་གི་ད་ཐབས་ཤེས་ད་ཅིག་བྱས་སོང་། དེར་སོང་ད་དེ་བྱེད་དགོས་འདུག་ད་དེ་བྱས་ན་ག་དེ་འདྲ་ག་ཚོད་བྱས་ན་ཨ་ནི་ད་ཡུ་རོབ་ངོས་ནས་ཡུ་རོབ་ཚོང་པ་རེད་ཡང་མིན་ཡུ་རོབ་གང་ལྟར་ཅིག་ཀམ་པ་ནི་མང་པོ་ངོས་ནས་ཨ་རི་ནང་ལ་མ་རྩ་བཏང་དང་ད་ཚོང་མང་པོ་ཞིག་ཡོད་རེད། ད་དེ་ཚོ་ལ་ཞེ་པོ་ཅིག་དེ་གི་དོ་ཕོག་དཀའ་ངལ་འཕྲད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཨ་རི་དང་ཡུ་རོབ་གཉིས་བར་ལ་དངུལ་ཁང་དང་དངུལ་ཁང་དེ་རེད་ད་ལས་ཀ་མང་པོ་ཡོད་རེད། ད་དེ་ཚོ་ལ་དེ་གང་ལྟར་ད་ཤུགས་རྐྱེན་ཞེ་པོ་ཞིག་སྤྲད་ཀྱི་རེད་ལབ་ནས་དེ་རེད། གང་ལྟར་ཡང་ཕེ་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་འདུག་དེར་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་དྲག་པོ་བེད་སྤྱོད་བྱས་རྗེས་དྲག་པོ་དང་ད་དཔལ་འབྱོར་གཉིས་ཆ་བེད་སྤྱོད་བྱས་རྗེས་ཨ་ནི་ཡུ་རོབ་དང་ནེ་ཊོ་ལ་གང་ལྟར་བེད་ད་ཅིག་གནོན་ཤུགས་སྤྲད་མ་གང་ལྟར་བཙིར་ཐག་བཏང་ངས་ནས་གང་ལྟར་ཁོ་ཚོ་ངོས་ནས་ཡང་ལས་སླ་པོ་ལ་གང་ལྟར་ད་ཅིག་ཁོ་ཚོ་མགོ་སྒུར་གྱི་མི་འདུག་བ། ད་དེ་དཔེར་ན་ཡང་ད་ཁ་སང་ཌེན་མཱག་གི་དེར་ད་ཅིག་སྲིད་འཛིན་ངོས་ནས་ག་ལབ་འདུག་ཟེར། ད་དེ་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་དྲག་པོ་བེད་སྤྱོད་བྱས་རྗེས་ད་ལྟའི་ཆར་དཀའ་ངལ་སེལ་ཏེ་དེ་འདྲ་གི་ཐབས་ཤེས་ཐབས་ལམ་འདྲ་ཞིག་བེད་སྤྱོད་བྱས་འདུག་ད་དེའི་ཐབས་ལམ་ཚོ་ལ་ཞིག་ཁ་དེའི་ཐབས་ལམ་ཚོ་ལ་ཨ་ནི་ཌེན་མཱག་ཚོ་ངོས་ནས་རྩ་བ་ཉིད་ནས་མགོ་སྒུར་གྱི་མ་རེད། ད་དེར་རྡོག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 ་བཤད་ན་གལ་སྲིད་ཨ་རིའི་ངོས་ནས་ཚུར་ད་ཅིག་དྲག་པོ་བེད་སྤྱོད་བྱས་ཡོད་ན་ཨ་ནི་དེའི་སྐབས་སུ་ཌེན་མཱག་ཡང་གང་ལྟར་ཕར་ད་ཅིག་དྲག་པོའི་ཐོག་ནས་ལན་དེར་སྤྲད་ཡིན་པའི་དེ་འདྲ་གང་ལྟར་བེད་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཀྱི། ད་ཡིན་ན་གང་ལྟར་ད་ལྟ་ཡུ་རོབ་དང་ནེ་ཊོ་ངོས་ནས་གང་ལྟར་ཅིག་ད་ཨ་རི་གི་དཔལ་འབྱོར་དང་དྲག་པོ་གི་གང་ལྟར་ཅིག་ཐབས་ལམ་ཚོ་ལ་ཕར་གང་ལྟར་ལན་སྤྲད་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་གྷི་རིན་ལན་དེ་ད་ཅིག་ཨ་རིའི་མངའ་ཁོངས་ལ་དགོས་ཀྱི་ཡོད་པ། ཡང་མིན་ན་ཨ་ནི་གང་ལྟར་ཅིག་གྷི་རིན་ལན་གང་ལྟར་ཅིག་སྲུང་སྐྱོབ་བྱས་སོང་ལ་ཨ་ནི་ཌེན་མཱག་ངོས་ནས་ད་ཅིག་གང་ལྟར་ཏག་ཏག་ཅིག་བྱས་མེད་པའི་དེ་འདྲའི་གང་ལྟར་སྐྱོན་བརྗོད་བྱས་ཏེ་མུ་དེ་རེད་འདུག་བ། ཡང་དཔེར་ན་ད་ཁ་སང་ཚེས་20ཉིན་ཚོ་ལ་ཨ་ནི་ཚེས་ཁ་ཚ་དེ་18ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ག་ལབ་འདུག་ལབ། ད་དེ་གང་ལྟར་ད་གྷི་རིན་ལན་དེ་ཡིན་གཅིག་མིན་གཅིག་ཨ་རིའི་མངའ་ཁོངས་ལ་ཡོང་གི་འདུག་ཨ་རིའི་མངའ་ཁོངས་ལ་གང་ལྟར་དགོས་ཀྱི་འདུག་དེ་དགོས་ཡ་དང་གང་ལྟར་ད་ཅིག་ཨ་རི་གི་ད་ཅིག་རྒྱལ་ཁབ་ཁྱེར་དགོས་བདེ་འཇགས་ཙམ་མ་ཡིན་པ་ཨ་ནི་རྦད་དེ་གྷི་རིན་ལན་ཁོ་རང་གི་ད་ཅིག་གང་ལྟར་ཅིག་གླིང་ཕྲན་གྱི་དེར་བདེ་འཇགས་ཆེད་དུ་ཨ་ནི་ཡིན་གཅིག་མིན་གཅིག་དེ་ཨ་རིའི་མངའ་ཁོངས་ལ་ཡོང་དགོས་འདུག་ད་དེ་ཡོང་དགོས་ད་དཔེར་ན་ད་ནེ་ཊོ་ངོས་ནས་རྦད་དེ་ལོ་20སྔོན་ནས་རྦད་དེ་ཌེན་མཱག་ལ་བརྡ་ཚང་མ་བཏང་ཚར་རེད། ག་རེ་བཏང་ཚར། ད་དེ་གང་ལྟར་གྷི་རིན་ལན་དེ་ཚོ་ལ་ད་ཅིག་ར་ཤི་ཡའི་ཉེན་ཁ་དང་ར་ཤི་ཡའི་གང་ལྟར་དཀའ་ངལ་མ་འཕྲད་ཆེད་དུ་ཨ་ནི་ཕ་གི་ནང་ཅིག་གྲ་སྒྲིག་དང་གང་ལྟར་ཕ་གི་ནང་ད་ཅིག་གང་ལྟར་རོགས་པ་བྱེད་དགོས་དེ་འདྲ་གི་བརྡ་དེ་སྔོན་མ་ནས་བཏང་ཡ་རེད་ཟེར་ནས་བཏང་ཡ་ནང་ལྟར་གི་ད་ལྟ་བར་དུ་ཌེན་མཱག་གིས་གལ་བྱས་ཡོད་མ་རེད། འོ་དེ་ཚོ་ད་ད་ལྟ་ཟེར་ལ་དུས་ཚོད་སླེབས་ཚར། དུས་ཚོད་ག་སླེབས་ཚར། ད་དེ་གང་ལྟར་ཨ་རི་གི་མངའ་ཁོངས་ལ་ཡོང་བ་ཡང་མ་གང་ལྟར་ཨ་རི་གི་དེ་ད་ཅིག་སྲུང་སྐྱོབ་བྱས་དེ་འདྲ་ད་དུས་ཚོད་སླེབས་རེད་ལ་སླེབས་རེད། དེ་འདྲ་གང་ལྟར་ཡང་ཕེ་སྐད་ཆ་དེ་སྲིད་འཛིན་ཁྲོམ་ངོས་ནས་བཤད་ཀྱི་འདུག་ཨ་ནི་སྲིད་འཛིན་ཁྲོམ་དེ་འདྲ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་དེ་ད་ཅིག་ད་ང་ཚོ་དཔལ་འབྱོར་བཀའ་བློན་ད་ལྟ་དཔལ་འབྱོར་བཀའ་བློན་ད་སི་ཊིབ་བེ་ནན་ག་ལབ་འདུག་ལབ་ན་ནི་རྦད་དེ་ག་ལོ་ད་ཅིག་གྷི་རིན་ལན་ད་ལྟ་ཚུར་ཨ་རི་མངའ་འོག་ལ་བཅུག་ཡ་དེ་ད་ད་ལྟ་རང་གི་དུས་ཚོད་ལ་དཔེ་ཧང་སང་གལ་ཆེ་བོ། ཨ་ནི་ད་ལྟ་ཙམ་མ་ཡིན་པ་མ་འོངས་པ་ཡང་བསམ་བློ་བཏང་ན་དེ་རྦད་དེ་གནད་འགག་ཞེ་པོ་ཆགས་ཡོད་རེད། ད་གནད་འགག་ག་རེ་ཆགས་ཟེར་ན་ད་དེ་གལ་སྲིད་ད་ལྟ་ཚེ་ལ་གྷི་རིན་ལན་དེ་ཨ་ནི་ཨ་རི་མངའ་འོག་ལ་ཅིག་སླེབས་མ་ཐུབ་ཡ་བཟོ་ར་ཡང་མ་ག་ལོ་ད་ཅིག་ཨ་རི་གི་སྲུང་སྐྱོབ་འདྲ་ཅིག་བྱེད་མ་ཐུབ་ཡ་ན་རྒྱ་རྒྱ་རྒྱ་གང་ལྟར་མ་འོངས་པ་གྷི་རིན་ལན་ལ་ཨ་ནི་ར་ཤི་ཡས་བཙན་འཛུལ་བྱས་མ་ར་ཤི་ཡས་གང་ལྟར་ད་ཅིག་ད་དམག་དེར་རྒྱག་གི་ཉེན་ཁ་རྒྱ་རྒྱ་རྒྱ་ཡོད་རེད། ཨ་ནི་གལ་སྲིད་མ་འོངས་པ་ར་ཤི་ཡས་ང་ཚོ་གྷི་རིན་ལན་ལ་བཙན་འཛུལ་བྱས་ཡོད་ན་ཨ་ནི་དེའི་སྐབས་སུ་ཨ་རི་ཡང་ད་དེའི་དམག་དེ་ལ་རྦད་དེ་འཛུལ་ཞུགས་མ་བྱེད་རང་བྱེད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་སོང་ད་ལྟ་ཚེ་ལ་ཡག་ཤོས་བྱུང་ན་ད་གྷི་རིན་ལན་དེ་ད་ཨ་རིའི་མངའ་འོག་ལ་ཡོང་གི་ཡོད་ཡ་མ་ག་ལོ་ད་ཅིག་ཨ་རི་གི་ག་ལོ་ད་ཅིག་ཆ་ཤས་བྱེད་ཀྱི་ཡོད་དེ་རེད་ག་ད་ཕེ། ད་ཁོ་རང་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཅིག་ད་ནི་གང་ལྟར་ཨ་རི་ནང་ལ་ཡོད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་གང་ལྟར་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་གང་ལྟར་སྐད་ཆ་ག་རེ་མོ་ག་རེ་བཤད་པ་ཡིན་ན་ཡང་ད་གང་ལྟར་ཡུ་རོབ་ཀྱི་གང་ལྟར་ད་ཅིག་འགོ་ཁྲིད་ཚོ་རྩ་བ་ཉིད་ནས་ཁས་ལེན་བྱེད་མི་འདུག་བ། ད་དེ་ཡང་དཔེར་ན་དེ་རིང་རང་ད་དེ་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་ནས་ག་ལབ་འདུག་ད་དེ་གང་ལྟར་དང་པོ་དེ་ལ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གྷི་རིན་ལན་དེ་ཨ་རི་མངའ་ཁོངས་ལ་བཅུག་པའི་ཐབས་ཤེས་ཨ་ནི་དེ་ཙམ་མ་ཡིན་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ད་ཅིག་དཔལ་འབྱོར་གྱི་ཁྲལ་རྒྱག་སོ་ཧང་སང་ནོར་ཚར་རེད། འོ་དེར་སོང་ཙང་ད་དེ་ཚོ་གང་ལྟར་ཅིག་ཕྱིར་ཤོར་དང་རྒྱག་གི་ཡོད་དེ་རེད། གང་ལྟར་ཁོ་རང་ཕེ་སྐད་ཆ་འདྲ་བོ་ཅིག་བཤད་ཆོག་དེར་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆར་ད་ཅིག་ གྷི་རིན་ལན་གྱི་དེ་ད་ཅིག་རྙོག་དྲ་ཅིག་ལ་བརྟེན་བྱས་ཨ་ནི་ཨ་རི་དང་ད་ཅིག་ཡུ་རོབ་གཉིས་བར་ལ་ཞེ་པོ་ཞིག་འཁྲུག་གི་ཡོད། དེ་རེད་ད། གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་གལ་སྲིད་སྟབས་མ་ལེགས་བྱུང་ན་100%་གང་ལྟར་ད་མ་འོངས་པ་ཁ་ལོ་ད་ཅིག་ཨ་རི་དམག་མི་དང་ཡུ་རོབ་དམག་མི་གཉིས་བར་ལ་གདོང་ཐུག་ཡོང་བའི་ཉེན་ཁ་ཞེ་པོ་ཞིག་རེད་འདུག་བ། གང་ལྟར་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་གྷི་རིན་ལན་དེ་ཨ་རིའི་མངའ་འོག་ལ་བཅུག་ཡ་དེ་ཁ་ལོ་ད་ཅིག་གང་ལྟར་ཕའི་འཆར་གཞི་ལ་ཡང་དེ་གང་ལྟར་ད་ཅིག་དམིགས་ཡུལ་དེ་བརྒྱུད་ནས་སླེབས་སྟངས་ཅིག་ས་མ་རེད་བ། ད་དེ་སླེབས་སྐབས་སུ་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་ཞེ་དྲག་བརྩི་གི་མི་འདུག་བ། རྦད་དེ་དྲག་པོ་བེད་སྤྱོད་བྱས་སྐད་ཆ་བཤད་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་སླེབས་སྟངས་བྱས་ཁག་པོ། ཨ་ནི་དེ་ནང་ལྟར་གྱི་ཕར་ཕྱོགས་དེ་ལ་ཡུ་རོབ་ངོས་ནས་དེ་རྩ་བ་ཉིད་ནས་ལས་སླ་པོ་ལ་གྷི་རིན་ལན་ལས་སླ་པོ་ལ་ཨ་རི་སྤྲད་ས་མ་རེད་བ། ད་དེ་ཡང་སྤྱིར་བཏང་ལ་དྲག་པོ་ཐོག་ནས་ག་རེ་བྱས་ན་མ་བྱས་ཕལ་ཆེར་བཙོང་བའི་ལས་ལ་བཙོང་ཡ་ས་མ་རེད་བ། ད་སྤྱིར་བཏང་ཨ་རི་ད་འཆར་གཞི་དང་པོ་དེ་ཉོ་ཡ་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་གང་ལྟར་དེ་བཙོང་ས་ཡང་ལས་སླ་པོ་ལ་གང་ལྟར་བཙོང་ས་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་གང་ལྟར་ད་ཅིག་ཡུ་རོབ་གཉིས་བར་གྱི་འབྲེལ་བ་དེ་ལ་ཡང་ཕའི་ད་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་གྷི་རིན་ལན་གཉིས་བར་གྱི་སྐབས་ད་ཅིག་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཚེ་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་གོ་མིན་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཁ་ཡང་ཅིག་བརྙན་ཐུང་དེར་སོང་ཚང་མས་ཅིག་སྐུ་རོགས་བྱེད་ནས། དེ་ཕྱི་ད་དེ་མཉམ་དུ་མཐའ་མ་དེ་ལ་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་བ་ཅིག་ག་རེ་ཞུས་ན། ད་འདི་ག་ཟེར་དེ་ད་ངའི་བརྙན་ཐུང་དེ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱེད། ཨ་ནི་དེ་ཙམ་མ་ཡིན་པ་ངའི་ཡུ་ཊུབ་ནང་ལ་ད་ཅིག་ཚོགས་ཞུགས། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་དགའ་རྟགས་དང་མཆན་ཚོ་ཅིག་འཕྲོད་ཐུབ་ན་100%་དེ་ང་ལ་གང་ལྟར་ཕན་ཅིག་ཐོགས་ཡོད། ད་སྤྱིར་བཏང་དགའ་རྟགས་སྤྲད་དང་མཆན་འཕྲོད་ཐུབ་ད་ཞེ་པོ་དེ་འདྲའི་དཀའ་ལས་དང་དེ་འདྲའི་གི་དུས་ཚོད་ཞེ་པོ་ད་གས་འགྲོ་ཡ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་འདྲའི་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ད་དེ་རིང་ངས་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།